རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུ་རོབ་ཀྱི་ནང་དུ་ཆིབས་བསྒྱུར་གྱི་མཛད་འཆར་ཁག་བསྐྱངས་བཞིན་པའི་སྐོར་དང་། ཡང་ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་ཀྱི་དབར་གྲོས་གླེང་ཐེངས་གསུམ་པའམ་མཐའ་མ་དེ་གནང་ཡོད་པའི་གནད་དོན་གྱི་ཐོག་ལ་ཡང་གསར་འགྱུར་དཔྱད་ཞིབ་ཞུ་རྒྱུ་བཅས་ཡིན། ད་ལྟ་སྔོན་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙི་ལན་དང་སི་ལོ་ཝ་ཀི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་ཀྱི་ནང་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་མཛད་གཞི་དང་། ད་ག་ནང་བཞིན་སི་ལོ་ཝ་ཀི་ཡ་གི་སྲིད་འཛིན་དང་མཇལ་འཕྲད་དང་། ཅེཀ་གི་གྲོས་ཚོགས་གོང་འོག་གི་འཐུས་མི་དང་མཇལ་འཕྲད་སོགས་ཀྱི་མཛད་འཕྲིན་དེ་ཚོའི་སྐོར་ལ་ཡང་གསར་འགྱུར་ཁག་གིས་དོ་སྣང་ཆེན་པོ་བྱས་ཡོད་པས། དེ་ཚོའི་སྐོར་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་ཐོག་མར་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རང་ཨི་ཊ་ལི་གི་གྲོང་ཁྱེར་མི་ལན་གྱི་ནང་ལ་ཡང་ཆིབས་བསྒྱུར་སྐུ་དྲིན་གྱི་མཛད་འཆར་བསྐྱངས་བཞིན་པའི་སྐོར་ལ་ཡང་ང་ཚོའི་སྐུ་ངོ་དོན་གཅོད། སུད་སི་གི་སྐུ་ངོ་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལ་ཡང་བཅར་འདྲི་ཞུ་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། ལགས། ལགས། སྐུ་ངོ་གསན་གྱི་ཡོད་ན། ལགས་འདུག་ལགས་སོ། ལགས་སོ། སྐུ་ངོ་ད་ཐོག་མར་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཁ་ས་ཚེས་22ཉིན་ཀ་ཡང་ཨི་ཊ་ལི་གི་གྲོང་ཁྱེར་མི་ལན་ནང་ཡང་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཡོད་ཙང་། ཁ་ས་དང་ད་རིང་གི་བར་ལ་ཡང་ད་ལྟ་རང་གསུང་ཆོས་བཀའ་དྲིན་སྩལ་བཞིན་པ་དེ་ཚོ་དྲ་རྒྱའི་ནང་ལ་ཐད་ཀར་རྒྱང་སྲིང་ཞུ་བཞིན་པ་འདི་འདྲ་རེད་ཤག་བྱས་ཙང་ཁ་ས་དང་ད་རིང་གི་མཛད་འཆར་དེ་གའི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ཁ་ས་ད་ལྟ་ད་དེ་ཨི་ཊ་ལི་རྒྱལ་ས་མི་ལན་ལ་ཡ་ཞབས་སོར་འཁོད་པའི་སྐབས་ལ་གནམ་ཐང་ལ་གྲོང་སྡེ་གི་སྤྱི་ཁྱབ་ད་ལྟ་འཚམས་ཞུ་ལ་ཕེབས་སོང་། ཨ་ནི་དེ་གྲུབ་པའི་གཞུག་འོག་ནས་ད་ལྟ་དེ་མི་ལན་གྲོང་ཁྱེར་ནང་ལ་ཡ་ད་ལྟ་ཡེ་ཤུ་གི་བླ་ཆེན་ཀར་ཌི་ནལ་ཁོང་གིས་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་མཇལ་ཡག་གི་འདུག་སེ་ཐུགས་འདོད་གནང་བ་དང་། ཨ་ནི་འདུག་སེ་རེ་འདུན་གནང་བ་རེད། དེ་གཞིར་བཟུང་གིས་ང་ཚོས་ཡར་དགོངས་སྐོར་ཞུས་ནས་མཛད་རིམ་ནང་འཁོད་པ་གཞིར་བཟུང་། ཨ་ནི་གནམ་ཐང་ནས་ཤར་རྒྱག་གིས་ཀར་ཌི་ནལ་གྱི་ད་ལྟ་ལས་ཁུངས་ལ་ཆིབས་བསྒྱུར་བསྐྱངས། ཨ་ནི་དེ་ལ་ཡ་ད་ལྟ་བླ་ཆེན་གཙོས་པའི་གི་ཨ་ནི་ཡང་ཕྱག་རོགས་ལ་ད་ལྟ་བླ་ཆེན་བཞི་ལྔ་བྱས། ད་ནང་བཞིན་དེའི་གི་ཨ་ནི་འཁོར་གཡོག་དང་ཉེ་འཁྲིས་གང་ལྟར་བླ་ཆེན་དང་དཔོན་རིགས་དེ་མཇལ་འཕྲད་དང་བོད་སྐད་ལ་ཡ་ཞབས་སོར་འཁོད་པ་དང་ཕེབས་བསུ་སྣེ་ལེན་ཞུས། ཨ་ནི་དེ་ནས་ལྷན་རྒྱས་རང་བྱས་ནས་ཐོག་ཁ་ཚོམས་ཆེན་ནང་ལ་ཆིབས་བསྒྱུར་བསྐྱངས། ཨ་ནི་དེ་ལ་ཡ་ཆིབས་བསྒྱུར་བསྐྱངས་ནས་གི་ད་ལྟ་བླ་ཆེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་དངོས་གནས་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་འཚམས་འདྲི་འདུག་ཞུས་གནང་སོང་། ཨ་ནི་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གི་བླ་ཆེན་ལ་ཡ་ད་ཕན་ཚུན་ཕར་ཚུར་ལ་ཡ་ད་ལྟ་ཅིག་འཚམས་འདྲི་ཞུ་རེས་གནང་ཡ་དང་། ཨ་ནི་གསར་འགོད་པ་གི་དྲི་བ་དྲིས་ལན་དང་ནང་བཞིན་ཅིག་བླ་ཆེན་དབུ་བཞུགས་ཀྱི་ཐོག་ལ་ཡ་ཨ་ནི་ད་ལྟ་ཆིབས་ཞབས་སྐུ་འཁོར་ལ་སོགས་པ་ཚང་མ་ཡོད་ས་དེ་ལ་ཡང་ཕར་ཚུར་བགྲོ་གླེང་ཕྲན་བུ་ཅིག་འདུག་གནང་། དེ་གྲུབ་པའི་གཞུག་འོག་ནས་དགེ་འཕེལ་གླིང་ཆོས་ཚོགས་ལ་ཆིབས་བསྒྱུར་བསྐྱངས་ནས་དེའི་ཕེབས་རྫོང་གི་མཛད་སྒོ་དེ་འདྲས་ཅིག་གནང་། དེ་ནས་ཉིན་གུང་གི་ལྗགས་སྨིན་གནང་བ་རེད། ཉིན་གུང་ལྗགས་སྨིན་གྲུབ་པའི་གཞུག་འོག་ནས་དེའི་མི་ལན་ལ་ཡ་བི་ཀོ་ཀ་ཡུ་ནི་ཝར་སི་ཊི་ཞེས་ནས་གཙུག་ལག་སློབ་གཉེར་ཁང་ཆེན་པོ་ཞིག་ཡོད་རེད། སློབ་གཉེར་ཁང་དེ་ཇི་ལྟར་གསོལ་འདེབས་ཞུ་དོན་གཞིར་བཟུང་སློབ་གཉེར་ཁང་ལ་ཆིབས་བསྒྱུར་བསྐྱངས། སློབ་གཉེར་ཁང་གི་ཡ་དགེ་རྒན་ལས་བྱེད་སློབ་ཕྲུག་ལ་ཡ་ལམ་སྟོན་བཀའ་སློབ་གནང་ཡ། དེའི་གི་སྐབས་ད་ག་རང་ལ་ཡ་མི་ལན་གྲོང་སྡེ་གི་ད་ལྟ་མི་སེར་གྱི་གཟེངས་རྟགས་དེ་དེ་ལ་ཡ་འབུལ་བཞེས་འདུག་གནང་སོང་། དེའི་སྐབས་ལ་ཡ་ཨ་ནི་གཟེངས་རྟགས་འབུལ་བའི་སྐབས་ལ་ཡ་ད་ལྟ་དེ་གྲོང་སྡེ་གི་ད་ཚོགས་གཙོ་དེ་གི་རེད། དེ་གི་ཡ་ཨ་ནི་གཟེངས་རྟགས་ཕུལ་དགོས་ཡ་གི་རྒྱུ་མཚན་ད་ནང་བཞིན་ཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེ་གི་མི་ལན་གྱི་ཨ་ནི་ད་ལྟ་གཞུང་དང་མི་མང་ཡོངས་ལ་ཡ་ཨ་ནི་ད་བྱིན་རླབས་ཀྱི་ཚན་ཁ་འབར་བ་བྱུང་བ། ཨོ་དེ་འདྲའི་ཐོག་ལ་ཡ་འདུག་སེ་ལམ་སྟོན་བཀའ་སློབ་གནང་བ་རེད། ད་ནང་བཞིན་མཛད་རིམ་དེ་ཚོ་ཞེ་པོ་ཅིག་གི་སྤུས་དག་པོ་དེ་འདྲས་གནང་སོང་། རྩ་བའི་མི་ཕྱག་ཚོད་2ཀྱི་རེད་དེ། དྲི་བ་དྲིས་ལན་མང་པོ་ཞུ་དུས་ད་ནི་དུས་ཚོད་འཕར་མ་འདུག་སེ་བཞེས་གནང་ནས་གང་ལྟར་ཕྱག་ཚོད་2དང་ཕྱེད་ཀ་ལྷག་ཅིག་གི་དུས་ཚོད་འདུག་གནང་བ་རེད། དེ་རིང་དེ་ད་ལྟ་མི་མང་སྟོང་ཕྲག་9ཙམ་ཅིག་འཛོམས་ཤག་དེའི་ཐོག་ལ་ཡ་ཨ་ནི་ལམ་གཙོ་རྣམ་གསུམ་གྱི་གསུང་འགྲེལ་དང་རྟེན་འབྲེལ་བསྟོད་པ་བྱས་ནས་ཀྱི་ཆོས་འབྲེལ་ཁག་གཉིས་དེ་ཉི་མ་ཉིན་གང་ད་ལྟ་འདི་ཕྱག་ཚོད་4དང་ཕྱེད་ཀ་ཟིན་འདུག་གི་ད་དུང་ཨ་ནི་གསུང་ཆོས་མ་གྲུབ་པ་བྱས་ནས་ད་ལྟ་འདུག་ལྷག་བསྡད་ཡོད་ལ། འོ་དེ་གྱད་དེ་སྙིང་དོན་ཞུས་པ་ན་དེ་འདྲས་ཅིག་མི་ལན་གྲོང་སྡེ་གི་མཛད་རིམ་དེ་འདྲས་རེད་ཞུ་ཡ་ཡིན། སྐུ་ངོ་དེ་ག་ཁ་སྣོན་གཅིག་ལ་ཡ་ད་རེས་མི་ལན་ནང་ལ་ཡ་ཆིབས་བསྒྱུར་འདི་གྲ་སྒྲིག་ཞུ་མཁན་དང་གདན་འདྲེན་ཞུ་མཁན་གསུང་ཆོས་གྲ་སྒྲིག་ཞུ་མཁན་འདི་ད་དགེ་འཕེལ་གླིང་ཆོས་ཚོགས་ཡིན་ས་རེད། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་ཡིན་ས་རེད་བ། ད་རིན་པོ་ཆེ་གིས་གདན་འདྲེན་ཞུས་པའི་འོག་ལ་ཡ་ད་ད་ལྟ་ཆིབས་བསྒྱུར་གྱི་མཛད་འཆར་འདི་གའི་ད་རིམ་པ་མང་པོ་ཅིག་བསྐྱངས་བཞིན་པ་འདི་འདྲས་ཅིག་ཡིན་ས་རེད་བ། ལགས་རེད། ད་རེས་གཙོ་བོ་དེ་མི་ལན་ལ་ཡ་ཆིབས་བསྒྱུར་གདན་འདྲེན་ཞུ་མཁན་དེ་དགེ་འཕེལ་གླིང་གི་ཆོས་ཚོགས་རེད། དགེ་འཕེལ་གླིང་གི་ཆོས་ཚོགས་ཀྱི་ད་ལྟ་དབུ་བླ་ཞུ་དགོས་རེད། ད་འགན་འཛིན་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་གནང་གི་ཡོད་རེད། དེ་ལ་ཡ་ད་དེ་སྔ་ནས་ཀྱི་དཔེ་རྒྱུན་རིང་པོ་ཕྱིན་པ་རེད། ལས་ཆོས་ཚོགས་དཔེ་མཚན་ལྡན་ཞེ་དྲག་སྤུས་དག་པོ། ཆོས་ཚོགས་བྱས། ཆོས་ཚོགས་དེ་གི་ཕྱག་ལས་གནང་ཡ་དེ་ག་དེ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གནང་བཞིན་བྱས་ནས་གི་ནང་དོན་རིག་པའི་གི་ཐོག་ལ་ཨ་ནི་དཔེ་ད་ཕྱི་ནང་མི་རིགས་ཚང་མ་ལ་ཡ་ཞེ་པོ་ཅིག་གི་ཐུགས་ཕན་གསོ་བོ་འདུག་ཕྱག་ལས་གནང་བསྡད་ཀྱི་ཡོད་པ་དེ་འདྲས་ཡོད་དུས་ཙ་ནས། འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བྱུང་བ་ཡིན་ན་དེ་བས་ཀྱང་ད་དུང་དཔེ་སྔར་ལས་ལྷག་ཡོང་ཡག་གི་ཐུགས་རེ་འདུག་གནང་ནས། ཡ་ཇི་ལྟར་གསོལ་འདེབས་ཞུས། གསོལ་འདེབས་ཞུས་པ་གཞིར་བཟུང་ཞལ་བཞེས་གནང་བ་རེད། ད་དེའི་ཞོར་ལ་ཨ་ནི་ད་ལྟ་མི་ལན་གྲོང་ཁྱེར་གྱི་ད་ལྟ་མི་སེར་གྱི་གཟེངས་རྟགས་རེད། ད་སང་ཉིན་ད་ལྟ་འདིར་རོ་ཞེས་ཡང་གྲོང་ཁྱེར་ཆེན་པོ་ཅིག་ཡོད་རེད། དེ་ད་ལྟ་གསུང་ཆོས་གནང་སའི་གི་རྫོང་དེ་རོ་གྲོང་ཁྱེར་ཟེར། དེ་གི་སང་ཉིན་ཡང་མི་སེར་གྱི་གཟེངས་རྟགས་དེ་ཚོ་ཕུལ་གནང་ཡ། ད་ནང་བཞིན་ད་ཅིག་པབ་ལིག་ཊོག་བྱས་ནས་མང་ཚོགས་ལ་ཡང་ལམ་སྟོན་བཀའ་སློབ་གནང་ཡ། གསུང་ཆོས་དེ་ད་ཏན་ཏན་ཆོས་ཞུ་མི་མང་ཚོ་ལ་གནང་གི་ཡོད་པ་ཡིན། ད་དེ་ཚོ་ཚང་མ་ལ་ཡ་ཞོར་ལ་ཡ་སླེབས་ཡོང་ཡ་དང་། དེ་ད་ལྟ་བརྙན་འཕྲིན་ཆེ་ཁག་ཅིག་ཡོད་རེད། སྐའི་24་དེའི་ཐོག་ལ་ད་རང་ཞོགས་ཀས་བཅར་འདྲི་གནང་ནས། ད་དེ་རིང་ནས་བཟུང་སྟེ་མུ་མཐུད་བྱས་ནས་གི་དེ་བརྙན་འཕྲིན་དེ་གི་ཨ་ནི་ད་ལྟ་དེའི་ལས་རིམ་སྙན་སྒྲོན་ཞུ་ཡ་དང་དེ་གའི་དེ་ཚང་མ་མུ་མཐུད་བྱས་ནས་འགྲོ་བསྡད་པ། འོ་དེ་འདྲའི་གི་རིམ་པ་དེ་གའི་དེ་ཡོང་ཡ་གཙོ་བོ་དེ་འདིར་གདན་ཞུ་ཞུ་མཁན་དེ་དགེ་འཕེལ་གླིང་གི་ཆོས་ཚོགས་ཀྱིས་གནང་བ་བཀའ་དྲིན་ལ་བརྟེན་ནས། ཨ་ནི་ཞོར་ལ་ཡ་ད་དད་ལྡན་མང་ཚོགས་དང་ཨ་ནི་ཕྱི་ནང་གི་མི་རིགས་ཡོངས་རྫོགས་ལ་ཡ་ཨ་ནི་སྐལ་བ་བཟང་པོའི་དུས་ཚོད་ཡོང་སྟངས་པོ་དེ་འདྲ་ཟིག་རེད་ལ། ལགས་སོ། སྐུ་ངོ་ད་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་འདི་དབུས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ནང་ལ་ཡ་ད་རིང་ཨི་ཊ་ལི་གི་གོང་ལ་ཡ་གནང་ཡོད་རེད། འདིའི་ནང་ལོགས་ནས་ཐོག་མར་དེ་ལ་ཡ་ཁ་སང་ཚེས་པ་12་ཉིན་ག་ལ་ཡ་སུའུ་ཙི་ལན་ནང་བྱུང་གནང་རོགས། སུའུ་ཙི་ལན་ནང་གི་ཆིབས་བསྒྱུར་འདི་གི་མཛད་འཕྲིན་རྒྱས་པ་གཙོ་བོ་གཙོ་བོ་ག་རེ་ག་རེ་བྱུང་གནང་ཡོད་ན། སུའུ་ཙི་ལན་ལ་ཡ་ཕྱི་ཚེས་12་ཉིན་ཀ་ཞབས་སོར་འཁོད་པ་རེད། དེའི་སྐབས་ལ་ད་ཡང་བསྐྱར་འདི་རེད་ལ། མ་གི་སུའུ་ཙི་ལན་གྱི་རྒྱལ་ས་ཆེ་ཁག་དང་རྒྱལ་ས་ཨ་མ་དེ་ད་ལྟ་བན་གྲོང་སྡེ་དེ་རེད། དེ་ལ་ཡ་དབུས་ཀྱི་ལས་ཁུངས་དང་ཨ་ནི་ད་ལྟ་བསྟི་གནས་གཙོ་བོ་དེ་ཆགས་བསྡད་ཡོད། དེའི་གི་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱིས་དེ་སྔ་2009་ལ་ཡ་གསོལ་འདེབས་གདན་འདྲེན་ཞུས། ཨ་ནི་ཆིབས་བསྒྱུར་གནང་ཡ་ཐུགས་གཏན་ཆ་ཚང་འཁེལ་བའི་གཞུག་འོག་ནས་སྐུའི་འཕྲོད་བཞེས་ཀྱི་ཆ་ནས་ཕེབས་མ་ཐུབ་པ་བྱས། ཨ་ནི་མུ་མཐུད་དེ་ཆིབས་བསྒྱུར་གནང་རོགས་ཞུས་ནས་ཟླ་ཉིན་སྤྱི་ཟླ་གཉིས་པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ད་ལྟ་སྦར་ཟེལ་རྒྱལ་སར་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། ཨ་ནི་བསྐྱར་དུ་ཡང་བསྐྱར་བཅར་ནས་ཞུས་ནས། ད་2016་གི་སྤྱི་ཟླ་12་ནས་ཁོང་རང་ཨ་ནི་ད་ལྟ་གྲོང་སྡེ་སྤྱི་ཁྱབ་ནས་ཀྱི་འབྲེལ་ཡོད་དུ་ཐོན་འགྲོ་གི་ཡོད། དེའི་གོང་ལ་ཆིབས་བསྒྱུར་བསྐྱངས་རོགས་གནང་འདུག་སེ་སྙན་སེང་ཞུས་པ་རེད། དེ་གཞིར་བཟུང་གི་ཞལ་བཞེས་གནང་ནས། ཨ་ནི་ད་ལྟ་བན་གྲོང་ཁྱེར་ནང་ལ་ཡ་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་ཀྱི་ཐོག་ལ་ཡ་བགྲོ་གླེང་རྒྱས་པ་ཅིག་གནང་བ་རེད། དེ་ནས་དེའི་སང་ཞོགས་དེ་ཚེས་13་གི་ཞོགས་ཀས་དེ་ཨ་ནི་ད་ལྟ་མི་མང་ལ་ཡ་ལམ་སྟོན་བཀའ་སློབ་གནང་ཡ། ད་ལྟ་འཛམ་བུ་གླིང་གི་ད་དཀའ་རྙོག་དེ་ཚོ་སེལ་ཐབས་ཀྱི་ཐོག་ལ་ཡ་ཨ་ནི་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེའི་ཐོག་ལ་ལམ་སྟོན་བཀའ་སློབ་གནང་བ་རེད། དེ་ནས་སུད་སི་གི་གཞུང་འབྲེལ་བརྙན་འཕྲིན་གྱི་ཐོག་ལ་ཡ་བཅར་འདྲི་དགོངས་སྐོར་གནང་ཡ། དེ་གས་དེ་སྤྱི་ཚེས་13་བར་དུ་ཚར་བ་རེད། དེ་ནས་ཚེས་14་ལ་ཡ་ཛུ་རིག་ལ་ཡ་ཉི་མ་ཉིན་གང་ཨ་ནི་ད་ལྟ་གསུང་ཆོས་གནང་བ་རེད། གསུང་ཆོས་དེ་གས་དེ་ད་བས་མི་ཁྲི་གཅིག་མན་ཙམ་བྱུང་བ་རེད། དེ་ནང་ལ་ཡ་ལག་ལེན་སོ་བདུན་མ། དབུ་མ་རིན་ཆེན་ཕྲེང་བ། སྒོམ་རིམ་བར་བ། ལམ་གཙོ་རྣམ་གསུམ་བྱས་ནས། འོ་ད་དེ་འདྲས་ཀྱི་ཐོག་ལ་ཡ་ཆོས་འབྲེལ་དེ་གའི་ཆ་ཚང་བྱས། ཨ་ནི་བོད་རིགས་མི་མང་གི་བརྟན་བཞུགས་གསོལ་འདེབས་ཞུས་པ་གཞིར་བཟུང་ཨ་ནི་ཞལ་བཞེས་གནང་བ་སོང་ཙང་བརྟན་བཞུགས་རྒྱས་པ་ཅིག་ཕུལ་ཡ། དེ་ནས་ཚེས་15འི་ཉིན་ཀ་ཨ་ནི་ཡེ་ཤུ་གི་ལྷ་ཁང་རྙིང་པ་ཞེ་པོ་ཅིག་ཡོད་རེད། བྱས་ན་དེ་ལ་སྔས་མ་2005་ལ་ཡ་ཞབས་སོར་ཅིག་འཁོད་གནང་ཤག་ད་རེས་ཡང་བསྐྱར་དུ་ཡ་དེའི་ཐོག་ལ་ཞབས་སོར་འཁོད་པ་ཅིག་གསོལ་འདེབས་ཞུས་པ་རེད། དེ་གཞིར་བཟུང་ཆིབས་བསྒྱུར་བསྐྱངས་ནས་དེ་ལ་ཆོས་ལུགས་རིས་མེད་ཀྱི་དབུ་བླ་ཡོངས་རྫོགས་ལྷན་རྒྱས་ཀྱི་ཐོག་ལ་ཨ་ནི་བགྲོ་གླེང་རྒྱས་པ་ཅིག་གནང་། ཉིན་གུང་ལྗགས་སྨིན་གྱིས་གྲུབ་ནས་ཨ་ནི་ད་ལྟ་སོ་ལོ་ཁེ་ལ་ཡ་ཆིབས་བསྒྱུར་གནང་ཡ་འོ་འདུག་བྱུང་བ་རེད་ལ། སུད་སི་ནང་གི་མཛད་རིམ་སྙིང་དོན་གྱི་སྙན་སྒྲོན་ཞུ་བ་ཡིན་ན། ལགས་སོ། སྐུ་ངོ། ད་ལྟ་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་འདིའི་ཐོག་ལ་ཡ་ད་ཆོས་ལུགས་མི་འདྲ་བ་ག་རེ་ག་རེ་གཙོ་བོ་ཡོད་ན། ཁོ་ཚོས་དོ་སྣང་གཙོ་བོ་དང་བགྲོ་གླེང་གཙོ་བོ་རེད། འདི་ག་རེ་ག་རེ་གནང་སོང་འདིའི་སྐབས་སུ་སྐུ་ངོ། ད་དེའི་ནང་ལ་ཡ་ད་ལྟ་ཡེ་ཤུ་ཁག་གཉིས་ཡོད་རེད། ཨ་ནི་ཁ་ཆེ་ཡོད་རེད། དེ་ནས་ད་ལྟ་ཇིའུ་གི་མི་རིགས་དེ་ཡོད་རེད། ཨ་ནི་ཧིན་དུ་འདུག་དེ་ནས་ང་ཚོའི་ད་ལྟ་སིག་ཡོད་རེད་བ་ལ། ད་དེ་འདྲས་གཙོས་པའི་གི་གང་ལྟར་ཆོས་ལུགས་རིས་མེད་གང་ལྟར་ལྔ་ཙམ་ཅིག་ཡོད་རེད། ད་ཁོང་རྣམ་པ་ཚོ་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ནང་ཕན་ཚུན་ལ་ནམ་རྒྱུན་གྱི་ཅིག་ད་ལྟ་མཛད་པ་འཕྲིན་ལས་བསྐྱངས་སྟངས་ཅིག་ཡོད་རེད་བ་ལ། འོ་ད་དེ་གི་བརྗོད་གཞི་དེ་གི་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་གི་ནང་ལ་ཆོས་ལུགས་ཀྱི་ཐོག་ནས་ཕན་ཐོགས་ག་རེ་སྤྲད་ཐུབ་ཀྱི་ཡོད་མེད། ཕན་གནོད་ག་རེ་འབུལ་ཐུབ་ཀྱི་ཡོད་མེད། དེ་ཚོའི་ཐོག་ལ་ཨ་ནི་ཆོས་ལུགས་སོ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 ་གི་ཐོག་ནས་ཡ་དེའི་ཐོག་ལ་ཡ་གཏམ་བཤད་གནང་ཡ་གསུངས་པས། འོ་ད་དེ་གས་བྱས་པ་རེད། གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གི་ད་བཀའ་སློབ་དང་དེའི་མཛད་པ་འཕྲིན་ལས་དེ་གས་དེ་ལ་ཡ་མུ་མཐུད་བྱས་ནས་གི་ག་འདྲས་གནང་གི་ཡོད་པ་དེ་ཚོའི་ཐོག་ལ་ཡ་ད་དྲི་བ་དྲིས་ན་ཡིན་ནའི་མང་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲི་བ་ཕུལ་གི་འདུག་བཀའ་སློབ་ལམ་སྟོན་རེད། ད་གང་ལྟར་མི་མང་གི་ཅིག་བློ་ཡིད་ ཕར་ཕྱོགས་ས་བཟོ་འདྲ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ལ་ཡ་བལྟས་ཀྱི་གནང་བསྡད་པ་དེ་འདྲ་བྱུང་སོང་། ལགས་སོ། སྐུ་ངོ་ད་གོང་ས་མཆོག་གིས་སུའུ་ཙི་ལན་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ལ་ཡ་ད་དབུས་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སི་ལོ་ཝ་ཁི་ཡ་ནང་ལ་ཆིབས་བསྒྱུར་སྐུ་དྲིན་བསྐྱངས་སོང་། སི་ལོ་ཝ་ཁི་ཡ་གི་ཆིབས་བསྒྱུར་འདི་ད་རིང་གི་ཡང་ཆིབས་བསྒྱུར་དེ་ཚོའི་ནང་ནས་ལས་དོ་སྣང་ཆེ་བ་ཅིག་གསར་འགྱུར་ཁག་ནང་ག་རེ་ཟེར་ན་སི་ལོ་ཝ་ཁི་ཡ་གི་སྲིད་འཛིན་མཆོག་དང་གོང་ས་མཆོག་མཇལ་འཕྲད་གནང་བ་འདི་དོ་སྣང་ཆེན་པོ་ཞེ་པོ་ཅིག་བྱུང་སོང་། སྲིད་འཛིན་དང་གོང་ས་མཆོག་རྣམ་གཉིས་ཀྱི་མཇལ་འཕྲད་དེ་ཚོ་ག་འདྲས་ག་འདྲས་བྱུང་གནང་སོང་། དེ་ཚོ་ཐོག་ལ་བཀའ་མོལ་ཕན་ཚུན་ག་རེ་བྱུང་ཡོད་མེད་དེ་འདྲས་མར་འགྲེལ་བཤད་གནང་བདེ་པོ་ཡོད་ན་ཅིག་གནང་རོགས་གནང་ཞུ། ལགས་རེད། ད་དེའི་ཐོག་ལ་ཡ་རྩ་བའི་ད་ལྟ་སི་ལོ་ཝ་ཁི་ཡ་ལ་ཆིབས་བསྒྱུར་དེ་ཐེངས་གསུམ་པ་རེད་ཤག་ལགས་སོ། དེ་ནས་ད་རིང་གི་ཆིབས་བསྒྱུར་དེ་གི་གདན་ཞུ་བྱེད་མཁན་དེ་ད་མ་གི་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་འདྲས་ཀྱི་ཕྱག་ལས་གནང་བསྡད་མཁན་གྱི་གདན་ཞུ་ཚོགས་ཞུས་པ་རེད། དེའི་སྐབས་ལ་གཙོ་བོ་གཅིག་ད་ལྟ་སློབ་གྲྭ་གི་ད་ལྟ་མཐོ་རིམ་སློབ་གྲྭ་ཞིག་ཡོད་རེད། དེའི་གི་དགེ་རྒན་ལས་བྱེད་ལ་བཀའ་སློབ་གནང་ཡ། དེའི་ཞོར་ལ་ཡ་ད་ལྟ་གྲོས་ཚོགས་ཀྱི་གོང་འོག་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་མཇལ་འཕྲད། དེའི་གཞུག་གུ་ནས་མི་མང་ལ་ཡ་ལམ་སྟོན་བཀའ་སློབ་གནང་ཡ། དེ་གའི་དེ་མཛད་རིམ་གཅིག་རེད་དེ། དེའི་བར་དུ་ནས་སྲིད་འཛིན་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆེ་བསྟོད་ཀྱི་ཉིན་གུང་གསོལ་ཚིགས་ཕུལ་ཡ་གི་ལས་རིམ་བྱུང་བ་སོང་ཙང་། འོ་ད་དེ་ཚོ་ཅིག་མུ་མཐུད་དུ་ཕྱིན་པ་རེད། གཞུག་གུ་སྲིད་འཛིན་རང་གིས་བས་ད་དམིགས་བསལ་ཆེ་བསྟོད་རང་བྱས་ནས་རྒྱལ་ཁབ་གཞན་དག་གི་དབུ་ཁྲིད་ཚོ་ལ་ཆེ་བསྟོད་ཞུས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྲིད་འཛིན་རང་རྦད་དེ་དགོང་དག་སྒོ་ཆེན་དེ་ལ་མར་ཕེབས་ནས་ཕེབས་བསུ་ཞུས། དེ་ནས་ཡར་ཐོག་ཁ་ལ་ཕེབས། ཨ་ནི་གསོལ་ཚིགས་འདུག་རྒྱས་པ་འདུག་ཕུལ། ཨ་ནི་དེའི་སྐབས་ལ་ཡ་སྲིད་འཛིན་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་ཅིག་གི་དེའི་ཐོག་ལ་ཡ་ཅིག་དགོངས་པ་བཞེས་སྟངས། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་དཀའ་སྡུག་སེལ་ཐབས་ཀྱི་ཐོག་ལ་ཡ་ཐབས་ཤེས་ཞུ་སྟངས། ད་ནང་བཞིན་ཨ་ནི་དེ་ལ་སྤེལ་བའི་ཅིག་ཁོང་རང་གིས་ད་ལྟ་བར་དུ་བྱེད་ཀྱི་ཡོད་པ་དེ་ལ་མ་འོངས་པ་ལ་ཡིན་ནའི་ད་དུང་དེ་འདྲའི་གནང་ཕྱོགས་ཐོག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་ཞུ་ཡ། གོང་ས་མཆོག་གི་སྐུ་ཡི་མྱོང་བ་དེ་གས་དེ་ཨ་ནི་ཁོང་རང་ལ་ཡང་བསྐྱར་དུ་དེའི་མཉམ་དུ་ལ་ཡང་གསལ་བཤད་གནང་ཡ་ལ་སོགས་པ་ད་དེ་འདྲའི་གི་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རིང་གི་སི་ལོ་ཝ་ཁི་ཡ་གི་སྲིད་འཛིན་མཇལ་འཕྲད་བྱུང་བ་དེ་ལ་ཞེ་པོ་ཅིག་གི་ཐུགས་མཉེས་པོ་བྱུང་ཤག་དཔེ་མི་སྐྱེ་བོ་དཔེ་ངོ་མཚར་ཅན་ཅིག་ཨ་ནི་དཔེ་འདུག་ཁོང་ཇི་ལྟར་ཨ་ནི་དཔེ་མ་འོངས་པ་ལ་སྲིད་འཛིན་ཝ་སི་ལ་ཧ་ཝལ་ལྟ་བུ། ཨ་ནི་ཨ་རིའི་སྲིད་འཛིན་ཨ་ནི་བྷ་རག་ཨོ་བྷ་མ་ལྟ་བུ་གི་མཁྱེན་ཡོན་ཡོད་པ་དང་ཨ་ནི་དཔེ་ཤེས་བྱ་ལྡན་པ་ཞེ་པོ་ཅིག་འདུག་ཟེར་ནས་ཞེ་པོ་ཅིག་གི་དཔེ་ཐུགས་མཉེས་པོ་ཞེ་པོ་ཅིག་གི་གནང་ང་དེ་འདྲ་བྱུང་སོང་། ཨ་ནི་སྲིད་འཛིན་ཁོང་རང་གི་ཐོག་ནས་དུས་དང་རྣམ་པ་ཀུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲ་རྒྱ་ལ་ཡ་གཟིགས་ཞིབ་གནང་ཡ་དང་། ད་ནང་བཞིན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གང་ཡོད་པ་དེ་གང་མང་མང་ཀློག་ཐུབ་ཡ་གནང་གི་ཡོད་པ། གང་ལྟར་གཙོ་བོ་བ་དེ་དྲང་བདེན་ལ་ཡིད་ཆེས། འཛམ་བུ་གླིང་འདིའི་ནང་ནས་རང་དབང་ལ་ཡ་ཨ་ནི་བ་དེ་ཐུགས་སྣང་ཆེན་པོ་གནང་བསྡད་མཁན། ཁོང་རང་རང་གི་ད་གཞི་རྩའི་གི་ལྟ་གྲུབ་བཟོ་ལྟ་བུ་དེ་དྲང་བདེན་དང་མཉམ་རུབ་ལ་ཡ་ཆ་ཤས་དེ་ཚོ་བ་དེ་འདོར་ཐབས་མེད་པ་ཅིག་གི་བཞེས་ཀྱི་ཡོད་པ་དང་། ཨ་ནི་ནམ་རྒྱུན་ལྡན་ནས་ཀྱི་ཅིག་སྲིད་འཛིན་རང་གི་དགོངས་པ་བཞེས་སྟངས་དེ་ཨ་ནི་བ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་སྟངས་ནང་བཞིན་ཅིག་གི་ཡ་ཨ་ནི་བས་བཞེས་ཀྱི་ཡོད་པ་ཅིག་གི་ཏན་ཏན་ཅིག་གི་ཐུགས་ཀྱི་ཚོར་བ་བྱུང་ཤག་ལ། ལགས་སོ། སྲིད་འཛིན་ཨན་ཌྲེ་ཇ་ཁི་སི་ཁ་ཁོ་རང་གིས་ད་རིང་གོང་ས་མཆོག་དང་མཇལ་འཕྲད་འདི་ཐོག་མ་ཡིན་མ་ཚད་པའི་ད་ལྟ་སྐུ་ངོས་གོང་ལ་འགྲེལ་བཤད་གནང་བ་ནང་བཞིན་ཁོ་རང་ལ་ཡ་ཚོར་སྣང་ཤུགས་ཆེན་པོ་ཅིག་བྱུང་བྱས། ངོ་དེབ་ཀྱི་སྒང་ལ་ཡིན་ནའི་ལས་ད་གོང་ས་མཆོག་ལ་བསྔགས་བརྗོད་ཞུ་ཡ་དང་འདི་འདྲའི་མང་པོ་ཅིག་རྒྱུན་མཐུད་ནས་བྱུང་བསྡད་ཤག་ཨ་ནི་སི་ལོ་ཝ་ཁི་ཡ་ནང་གི་ད་ཆིབས་བསྒྱུར་དེ་རྗེས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གཞན་དག་འདི་ད་ལྟ་ཚེས་པ་18་ཉིན་ག་ལ་ཡ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་ཡ་བྱུང་གནང་སོང་། ད་ཅེཀ་སྤྱི་མཐུན་རྒྱལ་ཁབ་འདི་གོང་ས་མཆོག་རྒྱུན་དུ་ནས་ད་ཐེངས་མང་པོ་ཅིག་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཟིན་པ་ཅིག་རེད་ལ་ནི། ད་ལྟ་སྲིད་འཛིན་དམ་པ་ཝ་སི་ལ་ཧ་ཝལ་མཆོག་གི་ད་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་གོང་ས་མཆོག་དང་ཐུགས་ཧ་ཅང་ཉེ་པོ་ཅིག་གི་རྒྱལ་ཁབ་ཅིག་ཡིན་དུས། དེའི་ནང་ལོགས་ལ་ཡ་མི་མང་ཚོས་དང་པོ་གོང་ས་མཆོག་ཕེབས་པ་ད་ག་ནས་ཐང་ཆེན་ཐོག་ལ་ཡ་ཕེབས་བསུ་གཟབ་རྒྱས་དེ་འདྲ་ཞུས་གནང་ཤག་ཐོག་མར་ལ་ཡ་སྐུ་ངོ་གིས་དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ལགས་རེད། ད་ཅེཀ་སྤྱི་མཐུན་རྒྱལ་ཁབ་འདི་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་དུས་དེ་སྔོན་མ་ནས་སྲིད་འཛིན་དམ་པ་ཝ་སི་ལ་ཧ་ཝལ་གྱི་སྐབས་ནས་བཟུང་སྟེ་འདིའི་འབྲེལ་ལམ་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་འདི་ཐེངས་10་པ་ཆགས་བསྡད་ཡོད་རེད། ཅེཀ་ནང་ལ་ཆིབས་བསྒྱུར་བསྐྱངས་ཡ་དེ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་དེ་རིང་གི་དེའི་སྐབས་ལ་ཡིན་ནའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་མི་མང་མང་ཚོགས་ཀྱིས་ཨ་ནི་ཅིག་ཕེབས་བསུ་ཞུ་སྟངས་དང་དད་གུས་བྱེད་སྟངས་ཅིག་ཡོད་རེད་བ། བྱས་ཙང་འདི་ང་ཚོ་བོད་པ་ལས་ལྷག་ག་མེད་པ་ནས་ཞན་པ་མེད་པ་ཅིག་དེ་འདྲའི་གནས་སྟངས་བྱུང་སོང་། རྩ་བའི་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གནམ་ཐང་ལ་ཕེབས་པ་དང་ད་ལྟ་ཕེབས་བསུ་ཞུ་མཁན་ཡོད་རེད། གདན་ཞུ་བྱེད་མཁན་ཡོད་རེད། སྔོན་མའི་གི་ཕྱི་སྲིད་བློན་ཆེན་ཟུར་པ་ཡོད་རེད། ད་ནང་བཞིན་དེ་དེ་སྔའི་གི་གྲོས་ཚོགས་ཀྱི་འཐུས་མི་ཡོད་རེད། ད་ལྟའི་གི་ལས་ཚོགས་ཡོད་རེད། དེ་འདྲས་ཀྱི་ཕེབས་བསུ་གནང་པ་རེད། དེའི་གཞུག་འོག་ནས་ཡ་ད་ལྟ་མི་མང་རང་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཅིག་ཞུ་ཡ་གི་ད་ལྟ་ཅེཀ་རང་ལ་ཡ་ད་ཐང་ཆེན་སྐད་གྲགས་ཆེན་པོ་ཅིག་ཡོད་རེད། རང་དབང་གི་ཐང་ཆེན་ནམ་རྒྱུན་དུ་བརྩི་བསྡད་ཀྱི་འདུག་ འོ་དེ་ལ་ཡ་ཨ་ནི་མང་ཚོགས་རང་གིས་ཕེབས་བསུ་ཞུ་ཡ་ཅིག་དགོས་ཀྱི་འདུག་ག་རེ་ཟེར་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ས་དེ་ལ་མི་2800་ཤོང་ཚད་ཀྱི་ཨ་ནི་ཚོགས་ཁང་མ་གཏོགས་མི་འདུག་དེ་འདི་སོང་ཙང་ང་ཚོ་མི་འདི་གས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཡ་ལ་སྐོམ་པ་ཆུ་འདོད་ལྟ་བུ་ལྷག་ཏུ་ཡོད། ད་དེ་རིང་འདི་མཇལ་ཡ་གོ་སྐབས་མ་རག་པ་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཅེས་ནས་དེའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་སོགས་པ་དེ་ངེད་ཀྱི་འདི་བ་ཅིག་ད་ལྟ་བློན་ཆེན་ཟུར་པའི་ཕྱག་ལས་གནང་མཁན་བློན་ཆེན་ཟུར་པ་དེ་འདྲ་ཡོད་རེད། འོ་ད་དེ་ཚོ་ཚང་མས་དབུ་ཁྲིད་པའི་ཐོག་ནས་ཨ་ནི་ཁོང་ཚོས་གོ་སྒྲིག་ཚོགས་ཆུང་ཅིག་བཙུགས་བྱས་ནས་གང་ལྟར་ཕེབས་པའི་ཉིན་མོ་ད་ག་རང་ལ་ཡ་ཨ་ནི་མང་ཚོགས་ཀྱི་ཕེབས་བསུ་ཞུ་ཡ་གི་ལས་རིམ་ཅིག་བཙུགས་བྱུང་བ་རེད། དེའི་ཐོག་ལ་ཆིབས་བསྒྱུར་བསྐྱངས་ནས་གནམ་གཤིས་གྲང་མོ་རེད་དེ་མི་3000་ཟ་མ་ཟིན་ཅིག་སྟབས་ཏེ་ད་ཕྱག་ལ་ཡ་རྒྱལ་དར་བསྣམས། བོད་པའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར། སྲིད་འཛིན་ཝཱ་ཙ་ལབ་ཧ་ཝལ་དམ་པའི་གི་སྐུ་པར་ལ་སོགས་པ་རྦད་དེ་ཕྱག་ལ་བསྣམས་ནས་གང་ལྟར་ཕྱག་ཚོད་1་ལྷག་ཅིག་རིང་ག་ལ་ཡ་གནམ་གཤིས་གྲང་མོ་འདིའི་ནང་ལ་ཡ་རྦད་དེ་དགའ་བཞིན་སྤྲོ་བཞིན་ངང་ནས་མཇལ་ཁ་ཞུས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གསན། གླུ་གར་གྱི་མཆོད་པ་ཕུལ། ཚོགས་པ་ཁག་གི་ཡ་དེ་ནང་བཞིན་གྱི་ཕེབས་བསུ་གི་ཨ་ནི་གཏམ་བཤད་གནང་ཡག་གི་མཚོན་པའི་དཔེ་ད་དེ་དཔེ་བསམ་བརྗོད་ལས་འདས་པ་དེ་འདྲས་འདུག་བྱུང་སོང་། དེའི་སྐབས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞེ་དྲག་གི་ཐུགས་མཉེས་པོ་བྱས་ནས་དགྱེས་ཚོར་ཆེན་པོས་ཀྱི་ལམ་སྟོན་བཀའ་སློབ་གནང་ཡག་འདུག་བྱུང་བ་རེད་ལ། ལགས་སོ། དེའི་སྐབས་སུ་ལ་ཡ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་དོན་གཙོ་བོ་དེ་ག་རེ་གསུངས་ན་མི་མང་ཚོ་ལ་ཡ་ད་ད་རིང་འདི་ལ་ཡ་འདི་ག་ཁ་ས་རེད་ཕེབས་བསུ་གཟབ་རྒྱས་ཞུས་ཏེ་ཐུགས་རྗེ་ཆེ་མཚོན་པའི་གི་གསུང་བཤད་གཙོ་བོ་དེ་ཡིན་ན་ག་རེ་ག་རེ་ནང་དོན་གཙོ་བོ་དེ་ག་རེ་གནང་ན། ད་གཙོ་བོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་འདུག་ཁོང་ཚོའི་ཕེབས་བསུ་དང་དེ་གང་ལྟར་ཅིག་བརྩེ་བའི་གི་རང་བཞིན་ཡོད་པ་དེ་ལ་ཡ་ཨ་ནི་དཔེ་ཐུགས་དགྱེས་ཚོར་བྱུང་། ཨ་ནི་གཙོ་བོ་ཅིག་སྲིད་འཛིན་དམ་པ་ཝཱ་ཙ་ལབ་ཧ་ཝལ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་གི་དུས་ཚོད་སོང་ཙང་དེ་རིང་དེ་ནི་རྣམ་པ་ཚོས་ཀྱི་ཕེབས་བསུ་ཞུ་ཡ་གི་དགའ་ཚོར་ཅིག་རེད་དེ་ཕྱོགས་གཅིག་ནས་ཨ་ནི་མ་ཚང་བ་གི་ད་ཐུགས་ལ་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ག་རེ་ཟེར་དུས་སྲིད་འཛིན་དམ་པ་དེ་ད་རེས་བཞུགས་མེད་ཙང་སྐུ་འཚོ་བཞུགས་མེད་ཙང་དེའི་གི་ཡང་ཅིག་ཏོག་ཙམ་གི་ཐུགས་ཕམ་པོའི་གི་གནས་ཚུལ་ཡོང་གི་འདུག་ད་ཡིན་ནའི་ང་རང་ཚོ་ལ་ཁོ་འདུས་བྱས་ཐམས་ཅད་མི་རྟག་པ་གི་རང་བཞིན་ལ་སོང་ཙང་ཚང་མ་དེ་ལ་གྲུབ་པའི་གནས་སྟངས་ཅིག་རེད། ད་ག་རེ་ལྷག་ཏུ་ཡོད་རེད་ཞུས་པས་ན་སྲིད་འཛིན་དམ་པ་ཁོང་གི་ཨ་ནི་དགོངས་པ་གང་ཡིན་པ་དེ་ཁོང་གི་ཐུགས་རེ་གང་ཡིན་པ་དེ་སྒྲུབ་ཐུབ་ཡ་ལ་ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། དེ་ལས་འགན་དེ་ང་ཚོས་ངེས་པར་དུ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་རེད་ཟེར་ནས་དེ་གཅིག་བཀའ་གནང་སོང་། དེ་ནས་ད་ལྟ་བོད་པའི་རྒྱལ་དར་འཁྱེར་དེ་ཕྱི་རྒྱལ་བ་མང་པོ་ཞིག་ཡོད་པ་སོང་ཙང་དེ་བཀའ་གནང་སོང་། ཁྱེད་རང་ཚོ་བོད་པའི་རྒྱལ་དར་འཁྱེར་དེ་ཡོད་རེད། ད་རྒྱ་ནག་གིས་བོད་པའི་རྒྱལ་དར་འཁྱེར་བ་ཁྲིམས་འགལ་རེད་ཟེར་བ་ལ་རྙོག་དྲ་བཤད་དེ་ཉིད་སྐྱོན་བརྗོད་བཤད་མཁན་ཡོད་རེད་དེ། ང་སྔས་མ་54 ལ་ཡ་རྒྱ་ནག་ལ་ཕྱིན་པའི་སྐབས་ལ་མའོ་ཙེ་ཏུང་དང་ཐེངས་མང་པོ་གི་འདུག་སེ་འབྲེལ་བ་བྱུང་པ་རེད། དེའི་མཇལ་འཕྲད་ཀྱི་སྐབས་ལ་ཡ་མའོ་ཙེ་ཏུང་གིས་རྒྱལ་དར་ཡོད་པའི་ཟེར་གྱི་འདུག་ཨ་ནི་དེའི་སྐབས་ལ་ངས་ང་ཚོ་བོད་པ་རྒྱལ་དར་དེ་འདྲ་ཡོད་ཟེར་དུས་རྒྱལ་དར་དེ་ཉར་དགོས་རེད་ད། བདག་པོ་རྒྱག་དགོས་རེད་ད། རྒྱ་མི་གི་དར་ཆ་དམར་པོ་དང་མཉམ་དུ་ལ་ཡ་འདི་བཙུགས་དགོས་རེད་ད་བྱས་ནས་ཀྱི་ཆོག་མཆན་ཆ་ཚང་ཡོད། ཁྱེད་རང་ཚོ་ལ་རྒྱ་མི་འདི་འདྲའི་ཁ་ཤས་ཀྱིས་འདི་ལབ་ཀྱི་ཡོད་པས་ན་ཏཱ་ལའི་བླ་མས་གསུང་གི་འདུག་ཆོག་མཆན་ཡོད་གསུང་གི་འདུག་ཟེར་ནས་འདི་རྐྱང་ཚོས་ལབ་དགོས་རེད་ཟེར་འདི་གཅིག་གསུངས་སོང་། ཨ་ནི་སྲིད་འཛིན་དམ་པ་ཝཱ་ཙ་ལབ་ཧ་ཝལ་གྱིས་དྲང་བདེན་དང་འཚེ་མེད་ཞི་བའི་ལྟ་གྲུབ་མང་གཙོ་གི་ཐོག་ལ་མཐའ་དང་མུ་མེད་པ་གནང་གི་ཡོད་པ་སོང་ཙང་དེའི་ཐོག་ལ་ང་རང་ཚོའི་གི་ཐོག་ནས་དེ་གཞི་བཟུང་གི་དགོངས་པ་བཞེས་དགོས་ཡ་དང་དཀའ་རྙོག་གི་གནས་ཚུལ་དེ་ཚོ་གྲོས་མོལ་གྱི་ལམ་ནས་སེལ་ཐུབ་དགོས་ཡ་གི་ཐོག་ལ་ཡ་ཚང་མས་རིག་པ་སྒྲིམ་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་ཚོའི་ཐོག་ལ་བཀའ་གནང་སོང་། ཨ་ནི་གཙོ་བོ་གཅིག་ད་ཆོས་ལུགས་ཕན་ཚུན་རེད། ང་རང་ཚོ་འདི་ཁུལ་ལ་ཡ་གལ་ཆེ་ཤོས་འདི་ནང་གི་ཉོན་མོངས་ཀྱི་དགྲ་ཞིག་ཡོད་རེད། འདི་བཅོམ་ཐུབ་དགོས་ཡ་ཞིག་དེ་ཚོའི་ཐོག་ལ་ཡ་ཨ་ནི་ག་དུས་ཡིན་ནའི་ཅིག་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་པ་བཞེས་ཕྱོགས་དེ་མ་ནོར་བ་ཅིག་བྱེད་དགོས་ཀྱི་ཡོད་པ། ཉམས་ལེན་ཚུལ་བཞིན་གནང་དགོས་ཀྱི་ཡོད་པ། འོ་དེ་འདྲའི་གི་མཚོན་པའི་ད་གང་ལྟར་གནད་འགག་ཆེ་ན་དེ་འདྲའི་བཟོ་ཅིག་བྱུང་སོང་། ཨ་ནི་དེ་བཅས་ཀྱི་གྲོས་ཚོགས་གོང་འོག་མཇལ་འཕྲད་ལ་སོགས་པ་ད་དཔེ་བསམ་བརྗོད་ལས་འདས་པ་ད་ལྟ་འདི་དུས་ཚོད་ཐུང་ཐུང་ནང་ལ་ཕལ་ཆེར་དཔེ་སྙན་སེང་ཞུ་མ་ཐུབ་པའི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་ལ། ལོ་སྐུ་ངོ་ད་རེས་སྐུ་མདུན་ཅེཀ་ནང་ཆིབས་བསྒྱུར་གཙོ་བོ་འདི་ད་གླེང་སྟེགས་2000་ཞུ་ཡག་གི་ད་དེ་སྔ་སྲིད་འཛིན་དམ་པ་ཝཱ་ཙ་ལབ་ཧ་ཝལ་མཆོག་ནས་གསར་འཛུགས་གནང་བ་འདི་ལོ་20་འཁོར་བ་ཡིན་ཙང་དེའི་སྐོར་ལ་ཡ་ད་སྐུ་མདུན་སྐུ་མགྲོན་གཙོ་བོའི་ཐོག་ནས་ཆིབས་བསྒྱུར་བསྐྱངས་པ་དེ་འདྲ་ཅིག་ཡིན་ཙང་། ཚོགས་ཆེན་འདིའི་ཐོག་ལ་སྐུ་མདུན་གྱིས་བཀའ་སློབ་སྩལ་ཡ་དང་ད་ག་ནང་བཞིན་གལ་ཆེའི་མི་སྣ་དེ་འདྲའི་ཕེབས་ཡ་དེ་འདྲའི་ནང་གནས་ཚུལ་ག་འདྲ་ག་རེ་བྱུང་ན་ཡོད་རེད། ལགས་རེད། ད་ལྟ་ཅེཀ་ལ་ཆིབས་བསྒྱུར་བསྐྱངས་ནས་ཉི་མ་དང་པོ་དེ་ཝཱ་ཙ་ལབ་ཧ་ཝལ་རང་གི་དྲན་རྟེན་རང་གི་ཆེད་དུ་ད་དཔེར་ན་བརྙན་འཕྲིན་ཁག་རེད། གསར་འགོད་རེད། ད་ག་ནང་བཞིན་བཀའ་སློབ་གནང་ཡ་རེད། མཇལ་འཕྲད་ཉི་མ་དང་པོ་དེ་ཕལ་ཆེར་དེའི་རང་ད་གཙོ་བོ་གཅིག་གི་སྒང་ལ་ཡ་ཕྱིན་སོང་། དེ་ནས་ཉི་མ་གཉིས་པ་དེ་ད་ལྟ་སྟོང་ལོ་2000་གི་གདན་འདྲེན་ཞུས་པ་སོང་ཙང་དེའི་གི་ད་ལྟ་བགྲོ་གླེང་ཁག་གཉིས་ཡོད་རེད། ཆོས་ལུགས་ཀྱི་འགལ་བའི་གི་ཐོག་ནས་ཨ་ནི་འདི་ལ་ཡ་ཕན་གནོད་ག་རེ་ཡོང་གི་ཡོད་མེད་དེ་འདྲའི་ཐོག་ལ་བགྲོ་གླེང་གཅིག་ཡོད་རེད། ད་ནང་བཞིན་འཛམ་བུ་གླིང་གི་ནང་ལ་ཡ་དཀའ་རྙོག་དེ་ཚོ་སེལ་ཡག་གི་ཐོག་ལ་གདོང་ལེན་ཞུ་ཕྱོགས་ག་རེ་ཡོད་རེད། དེ་འདྲའི་ཐོག་ལ་ཡ་བགྲོ་གླེང་ཁག་གཉིས་ཡོད་རེད། བགྲོ་གླེང་དེ་ཚོ་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་གཙོ་བོར་གྱུར་པའི་གི་ཨ་ནི་དེ་ལ་ཡ་ད་ལྟ་ ཨི་ཇིབ་ནས་ཀྱི་མཁས་དབང་དེ་འདྲས་འདུག་ད་ག་ནང་བཞིན་སའུ་ཏི་ཨ་རེ་བི་ཡ་ནས་ཀྱི་བུད་མེད་ཀྱི་ཐོབ་ཐང་གི་ཐོག་ལ་རྩོད་ལེན་བྱས་བསྡད་མཁན་གྱི་ཨ་ནི་ད་ལྟ་སྐུ་སྐྱེས་མ་ཅིག་འདུག་ད་ག་ནང་བཞིན་དེ་ཅེཀ་རང་ལ་ཡང་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ཡང་སློབ་དཔོན་ཆེན་པོ་དེ་འདྲས་འདུག་བྱས་ཙང་དེ་ཚོའི་གི་བརྒྱུད་ནས་ཀྱི་ཨ་ནི་ཨི་ཟི་རལ་ནས་དེ་ནང་བཞིན་གྱི་མཁས་དབང་ཅིག་བྱས་དེ་ཚོའི་གླེང་སྟེགས་ཐོག་ལ་ཡང་བཀའ་སློབ་གནང་ཡ་དེ་གྱད་དེ་དེ་ཆ་ཚང་ཅིག་གནང་བ་ག་རེ་ཟེར་ཉི་མ་གཉིས་པ་དེ་ད་གཙོ་བོ་2000་00་གི་སྒང་ལ་སོང་ཙང་2000་དེ་ཡང་སྲིད་འཛིན་ཝ་སི་ལབ་ཧ་ཝལ་དམ་པའི་གི་ད་སྒེར་སྡེ་ཚོགས་པ་བཟོ་འདྲ་བ་ཅིག་ཆབ་སྲིད་ཀྱི་ག་ད་གནད་འགག་གང་ཅིའི་ཐོག་ལ་གླེང་སྟེགས་གལ་ཆེན་པོ་སོང་ཙང་དེའི་ཆིབས་བསྒྱུར་བསྐྱང་ཡ་དང་བ་ད་དེ་གྱད་ཅིག་གནང་བ་རེད། ཨ་ནི་དེའི་ཞོར་ལ་དེ་རིག་གཞུང་བློན་ཆེན་གྱིས་གསོལ་འདེབས་ཞུས་པ་རེད། རིག་གཞུང་བློན་ཆེན་ལས་ཁུངས་རང་ཆིབས་བསྒྱུར་བསྐྱང་རོགས་བྱེད་ཞུས་ནས་དེའི་ཆིབས་བསྒྱུར་བསྐྱངས་ནས་བློན་ཆེན་གཙོས་པའི་གི་ཨ་ནི་གནད་ཡོད་ཀྱི་མི་སྣ་གྲོས་ཚོགས་གོང་འོག་གི་འཐུས་མི་དེའི་བསམ་ཤོག་དེ་ལ་ཡང་གྲོས་ཚོགས་གོང་མ་ལ་གདན་འདྲེན་ཞུས་ནས་གྲོས་ཚོགས་གོང་མའི་གི་འཐུས་མི་14་དང་འོག་མའི་འཐུས་མི་34་བྱས་ནས་40་ཞལ་གྲངས་དེའི་སྒང་ལ་ཡང་འཐུས་མི་རྣམ་པ་ཚོས་གི་ཕྱག་རོགས་གནང་མཁན་གྱི་གནད་ཡོད་ཀྱི་མི་སྣ་བཏོན་པའི་ཚོགས་ཁང་ནང་ལ་མི་ཤོམ་མ་ཤོམ་གྱི་གནས་སྟངས་དེ་འདྲ་ཆགས་པ། གང་ལྟར་དེ་རིང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ལ་གང་ལྟར་བརྙན་འཕྲིན་ཁག་རེད། གསར་འགོད་ཁག་རེད། བརྒྱུད་ལམ་ཡོངས་རྫོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྱི་སྐོར་རང་མ་གཏོགས་གཞན་པ་ཕལ་ཆེར་ཐོན་ཡ་མེད་པའི་གནས་སྟངས་དེ་འདྲ་བྱུང་བ་རེད། ཨ་ནི་གཞུང་གི་ཐོག་ནས་ད་བར་དུ་གསལ་བསྒྲགས་བྱས་དང་སྐད་ངན་ཤོར་བྱས་ནས་ཡང་གང་ལྟར་ཁོ་གཏན་འཇགས་བྱས་ནས་ད་ཡང་རྒྱ་མི་གིས་རྙོག་དྲ་བཤད་ཀྱི་རེད་བསམ་ནས་རྙོག་དྲ་མ་བཤད་གོང་ནས་གཞུང་གིས་གསལ་བསྒྲགས་བྱས་ཏེ་བཏོན་དགོས་བྱུང་བ་རེད། གསལ་བསྒྲགས་བཏོན་པ་དེ་ལ་སློབ་གྲྭ་ཁག་གི་གཙུག་ལག་སློབ་གཉེར་ཁང་ཁག་གིས་ད་ལྟའི་གསལ་བསྒྲགས་བཏོན་པ་དེ་ནོར་འཁྲུལ་ཆེན་པོ་རེད། འགྲོ་བ་མིའི་གི་ཐོབ་ཐང་དང་དཔལ་འབྱོར་བྱས་པ་ནས་དཔལ་འབྱོར་ཐོག་ལ་ཡང་གལ་ཆེ་བརྩིས་པ་དེ་དཔེ་མ་སྲིད་པའི་བློ་ཕམ་གྱི་རང་བཞིན་རེད་བྱས་ནས་ཁ་ས་དེ་བ་ཅིག་གཙུག་ལག་སློབ་གྲྭ་ཕལ་ཆེ་གི་དགོང་དག་ལ་ཡང་བོད་པའི་གི་རྒྱལ་དར་སྒྲེང་འཛུགས་གནང་ཡག་གི་མཚོན་པའི་གང་ལྟར་ཅེཀ་ལ་ཡང་ད་ལྟ་བསམ་ཡུལ་ལས་འདས་པའི་གི་ཨ་ནི་ཕེབས་བསུ་སྣེ་ལེན་དང་ནང་བཞིན་ཅིག་ཚོགས་བཅར་བགྲོ་གླེང་གང་ཅིའི་གི་ཆ་ནས་ཧ་ལས་པའི་ཕུན་སུམ་ཚོགས་པའི་རང་བཞིན་བཟོ་འདྲ་བྱུང་སོང་བསམ་གི། ལགས་སོ་སྐུ་ངོ། ད་ལྟ་སྐུ་ངོ་གོང་ལ་གསུངས་སོང་། ད་ལྟ་གྲོས་ཚོགས་གོང་མའི་ནང་ལ་གདན་འདྲེན་ཞུས་པའི་སྐབས་སུ་ཐོག་མར་འཆར་གཞི་བྱས་པ་ཡིན་ན་ད་གྲོས་ཚོགས་གོང་མ་དང་འོག་མའི་འཐུས་མི་དེ་ག་ཙམ་མང་པོ་ཕེབས་ཡག་གི་རྣམ་པ་ཚོས་ཀྱི་ཚོད་དཔག་ནང་ལ་ཡོད་ས་མ་རེད་པ། དེ་བསམ་ཡུལ་ལས་འདས་པ་ཞིག་བྱུང་གནང་བ་ཡིན་ས་རེད། ལགས་རེད། ང་ཚོ་དང་པོ་དེ་མཛད་རིམ་བཟོས་པའི་སྐབས་ལ་ད་གྲོས་ཚོགས་འཐུས་མི་ག་ཚད་ཅིག་བཅར་ཐུབ་དང་མ་ཐུབ་ཞུ་དུས་ད་དེའི་གནོན་ཤུགས་འདྲ་མི་འདྲ་ཡོད་རེད་པ་ལ། ཕྱི་དང་ནང་གི་གནོན་ཤུགས་འདྲ་མིན་སྣ་ཚོགས་ཡོད་རེད། ཁོ་རང་ཚོས་དེ་གྲོས་ཚོགས་ཚོགས་བཞིན་པ་རེད། དུས་ཚོད་འདང་མིན་གནས་ཚུལ་བྱེད་དུས་མི་བཅུ་གྲངས་ཅིག་བྱེད་ཐུབ་མི་ཡོང་ངས་ཟེར་ནས་འདྲ་ན་དེ་རེད། ད་དེ་ནས་རིག་གཞུང་བློན་ཆེན་གྱི་ཕ་གི་ལ་གྲོས་ཚོགས་གོང་འོག་གི་འཐུས་མི་ག་ལ་གང་འཚམ་ཕེབས་བསྡད་ཤག་ཨ་ནི་བཀའ་སློབ་དེ་ཚོ་དཔེ་ཞེ་པོ་ཅིག་གི་ཟབ་པོ་བྱུང་འདུག་ཁོ་རང་ཚོ་ལ་ཡང་ཞེ་པོ་ཅིག་གི་ཕན་ཐོགས་བྱུང་སོང་བྱས་ནས་དཔེ་སེམས་འགུལ་ཐེབས་པའི་གི་ཨ་ནི་བཀའ་སློབ་བྱུང་བ་སོང་ཙང་ཨ་ནི་སང་ཉིན་དེ་ལ་དཔེ་གྲངས་ཀ་འཕར་བྱས་ནས་འདི་ལ་དཔེ་ཚོགས་ཁང་ནང་ཤོང་མ་ཤོང་གནས་སྟངས་ཆགས་སྟངས་གོ་དེ་འདྲའི་བཟོ་འདྲ་ཞིག་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་འཐུས་མི་ཚོ་ལ་ཡང་ཆེ་བསྟོད་གནང་ཡ། ཁྱེད་རང་ཚོ་མང་ཚོགས་ཀྱིས་བདམས་པའི་ལ་ཡ་ཨ་ནི་དཔེ་རེ་བ་གནང་པ་རེད། བྱེད་དུས་རྣམ་པ་ཚོ་ཚང་མ་མི་གནད་ཡོད་ཤ་སྟག་རེད། འཇོན་ཐང་ཡོད་པ་ཤ་སྟག་རེད། དེ་དུས་མི་མང་གི་རེ་བ་གང་ཡིན་པ་དེ་སྒྲུབ་ཐུབ་ཡག་གི་ཐུགས་འགན་དེ་ཆེན་པོ་ཡོད་རེད། དེ་ནས་དབུ་བཙུགས་བྱས་ནས་ཨ་ནི་ཅིག་གྲོས་མོལ་གནང་ཡོང་དུས་ཙང་ནས་ད་ཚང་མ་ལ་ཡ་གང་ལྟར་ད་ག་རེ་ལབ་དགོས་རེད། ཅིག་བསམ་བློ་ནང་ལ་བརྗོད་དཀའ་བའི་གི་ཨ་ནི་ཚོར་སྣང་སླེབས་བསྡད་ཡ་བཟོ་འདྲ་དེ་འདྲས་ཀྱི་གནས་བབ་བཟང་པོ་ཞེ་པོ་ཅིག་བྱུང་སོང་བསམ་གི། ལགས་སོ་སྐུ་ངོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་རིང་ཨི་ཊ་ལི་གི་གྲོང་ཁྱེར་མི་ལན་ནང་ལ་ཡ་གསུང་ཆོས་སྩལ་བཞིན་པ་འདི་ག་ཚད་བར་དུ་རེད། ཨ་ནི་དེ་ནས་ཆིབས་བསྒྱུར་འདི་ད་ཡུ་རོབ་ནང་གི་ཆིབས་བསྒྱུར་འདི་གནས་སྐབས་མཇུག་སྒྲིལ་གནང་གི་ཡོད་ན་ག་འདྲ་ཡིན་ན་མཐའ་མ་དེ། ལགས་རེད། ད་དེ་འདྲ་སང་ཉིན་ཞོགས་ཀས་སྤྱན་རས་གཟིགས་ཀྱི་དབང་ཆེན་གནང་ཡ་རེད། ཨ་ནི་ཉིན་གུང་རྒྱབ་ནས་མང་ཚོགས་ལ་བཀའ་སློབ་ཡོད་རེད། སྤྱན་རས་གཟིགས་ཀྱི་དབང་ཆེན་དང་མང་ཚོགས་སང་ཉིན་མི་13000་ཟ་མ་ཟིན་ཅིག་ཆགས་ཀྱི་འདུག་བྱས་ཙང་དེའི་ཐོག་ལ་ཡང་བཀའ་སློབ་དང་ད་བཀའ་སློབ་ལམ་སྟོན་དང་དབང་ཆེན་གནང་ཡ་རེད། དེ་གྲུབ་པའི་ཞུ་བ་གནང་ཉིན་ཀ་ཞོགས་ཀས་སྔ་པོ་ནས་རྒྱ་གར་ཕར་ཆིབས་ཁ་བསྒྱུར་ཡ་རེད། བྱས་དུས་ད་རིང་སྤྱི་ཟླ་10་པའི་ཚེས་12་ནས་བཟུང་སྟེ་ཨ་ནི་སང་ཉིན་བར་དུ་དེ་ད་ངའི་ད་ལྟ་ཁྱབ་ཁོངས་ཀྱི་རྒྱལ་ཁབ་བཞིའི་ནང་ལ་ཆིབས་བསྒྱུར་བསྐྱངས་པ་སོང་ཙང་ད་མཛད་འཕྲིན་ད་ཧ་ལས་པའི་རྒྱས་པ། ཨ་ནི་དེ་ཚོ་ཅིག་གང་དང་ཅིག་གི་ཐོག་ལ་ཡ་ད་གྲ་འགྲིག་པོ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་སྐུ་ཡི་འཕྲོད་བཞེས་ཞེ་པོ་ཅིག་གི་ད་བཟང་པོ་སྐུ་ཁམས་བདེ་པོ་གང་ལྟར་ད་བཀྲ་ཤིས་པོ་ཞེ་པོ་ཅིག་བྱུང་སོང་བསམ་སོང་། ཐུགས་རྗེ་ཆེ་སྐུ་ངོ། ད་རེས་ད་སྐུ་ངོ་ཕ་གི་ལ་ཡ་ཆིབས་བསྒྱུར་གྱི་མཛད་འཕྲིན་ཞེ་པོ་ཅིག་བར་དུ་དེ་ང་ཚོ་དུས་ཚོད་གནང་བྱས་འགྲེལ་བཤད་དེ་གའི་གནང་བར་སྐུ་ངོ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོས་གོང་ལ་བཅར་འདྲི་ཞུ་ས་དེ་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཐུགས་རྗེ་གནང་སྐུ་ངོ། ཐུགས་རྗེ་གནང་པ་སངས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།